མི་ནི་སོ་ཊ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་སྐར་མ་20ལས་རིམ་དྲ་བརྙན་གསན་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རྒྱུ། དེ་རིང་འདིར་ཕེབས་པའི་གི་སྐུ་མགྲོན་དགེ་བཤེས་ལྷུན་གྲུབ་སྦྱིན་པ་ལགས་རེད། ཨ་ནི་ཁོང་འཁྲུངས་ཡུལ་ལྟ་བུ་བྱས་པ་ཡིན་ན་བོད་གཞིས་ཀ་རྩེ་རྣམ་གླིང་ཤང་རྣམ་གླིང་ཟེར་བ་དེ་ནས་ལས་རེད་ཤག་ཨ་ནི་དེ་ནས་ལས་ཆུང་དུས་ནས་ཤང་དགའ་ལྡན་ཆོས་འཁོར་དགོན་པ་ཟེར་ཡ་དེ་ལ་ཞུགས་ཀྱི་དེ་ལ་ལོ་10ཙམ་སློབ་གཉེར་གནང་བྱས། དེ་ནས་97ལོ་ལ་རྒྱ་གར་ལ་ཕེབས་ཀྱི་རྒྱ་གར་སེར་བྱེས་ཀྱི་ད་ཅིག་ཆོས་སྐོར་ལ་ཞུགས་ཀྱི་དེ་ནས་ལས་སློབ་གཉེར་ཡོངས་སུ་རྫོགས་པ་ཨ་ནི་དགེ་ལུགས་རྒྱུགས་སྤྲོད་དུ་བྱས་པ་ཡོངས་སུ་རྫོགས་པ་ཐོན་ཀྱི་ལྷ་རམས་དགེ་བཤེས་བཏང་ཀྱི་དེ་ནས་2020ཐམ་པ་ལོ་ལ་ཨ་ནི་རྒྱུད་སྨད་ལ་ཕེབས་ཀྱི་གསང་སྔགས་གཟན་གསན་གནང་ཀྱི་ད་ད་ལྟ་ཨ་རིའི་ཝིས་ཀོན་སིན་ཌིའར་པཱག་ཆོས་ཚོགས་ཀྱི་ནང་ལ་ཨ་ནི་སློབ་ཁྲིད་གནང་མཁན་དེ་འདྲ་ཅིག་རེད་ཤག་ངོ་སྤྲོད་ཙམ་བྱས་ན་དེ་ཡིན། ད་དེ་རིང་འདི་ལ་དགེ་བཤེས་ལགས་འདིར་ཕེབས་པ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་གཙོ་བོ་ཞུ་ཡ་ག་ཡིན་ཟེར་བ་ཡིན་ན་ང་ཚོ་ད་བྱང་ཆུབ་ཀྱི་སེམས་ཟེར་བ་ཅིག་དང་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་བ་ཐེག་ཆེན་སེམས་བསྐྱེད་ཟེར་ཡ་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཟེར་ཡ་འདིའི་གི་ངོ་སྤྲོད་ཅིག་ཨ་ནི་གནང་རོགས་གྱིས་ཟེར་བ་དེ་འདྲ་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ད་གཙོ་བོ་དེ་ད་དེ་ནང་ལ་གསན་པ་པོ་ད་སྐྱ་སེར་མང་པོ་ཞུས་ཆོག་རེད། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ལྷག་པར་དུ་ཨ་ནི་མི་ནི་སོ་ཊ་ལ་གནས་པའི་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་ཨ་ནི་འགན་འཛིན་དགེ་བཤེས་ལྷ་རམས་པ་ཁོང་གིས་ད་ང་ལ་ངག་དབང་བསྟན་པ་ཁོང་གིས་འདུག་སེ་ད་རེ་སྐུལ་ཞུས་པ་ནང་བཞིན་ངས་ཡང་འདུག་སེ་ཞུ་ཡས་འདྲ་བྱེད། ད་གཙོ་བོ་བྱང་ཆུབ་ཀྱི་སེམས་ཟེར་དང་བྱང་ཆུབ་སེམས་དཔའི་ད་སྤྱོད་པ་ཟེར་ན་རེད་རོ། ད་དེ་དབྱེ་བ་ལ་མར་འདུག་སེ་ཞུ་ཡས་བྱས་ནས་དེ་འདྲ་གསུངས་འདུག་ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རང་ནི་དང་པོ་ཁོ་རང་ཡོང་སྟངས་འདྲ་བོ་བཤད་ན་ཡག་པོ་མེད་འགྲོ་བསམ་བསམ་ཞིག་འདུག་ཨ་ལེ། ཡོང་སྟངས་འདྲ་བོ་ཞིག་ལགས་ལགས། ཨ་ནི་ད་ཅིག་བྱང་ཆུབ་སེམས་ཀྱི་ཡོང་སྟངས་དེ་ལ་ནི་མང་པོ་ཡོད་པའི་ནང་ལོགས་ནས་ད་ཅིག་མདོར་བསྡུས་ནས་ཅིག་ཞུས་བཞག་ན་མ་རེད་རེད་བ། ཨ་ནི་དང་པོ་བྱང་ཆུབ་སེམས་རྒྱུད་ལ་སྐྱེ་བར་བྱེད་པ་ལ་ཨ་ནི་ལྷག་བསམ་སྙིང་རྗེ་ཟེར་མཁན་དེ་ངེས་པར་དུ་དགོས་ཀྱི་ཡོད་པ་བྱས། ད་ལྷག་བསམ་སྙིང་རྗེ་ཟེར་མཁན་དེ་མེད་པ་ཡིན་ན་ཨ་ནི་ད་བྱང་ཆུབ་སེམས་རྩ་བ་འཐོར་ཡ་འདྲ་བ་ཞིག་ད་དེ་ཡིན་པ་རེད། ད་ལྷག་བསམ་སྙིང་རྗེ་དེ་སྐྱེ་ལུགས་སྐྱེ་སྟངས་དེ་ད་མ་ཡིད་འོང་བྱམས་པ་ལ་ཐུག་གོ་ར། ད་ཡིད་འོང་བྱམས་པ་དེ་སྐྱེ་སྟངས་ལ་ཡང་ཨ་ནི་ཅིག་འགྲོ་སྟངས་དེ་ལ་གཉིས་འདྲ་པོ་གཉིས། ད་རྒྱུན་ལྡན་འདྲ་པོ་བྱས་ན་ཡིད་འོང་བྱམས་པ་སྐྱེ་སྟངས་དེ་ལ་གཉིས་འདྲ་པོ་བྱས་ནས། གཅིག་ནི་བླ་མ་གསེར་གླིང་པ་ནས་བརྒྱུད་པའི་རྒྱུ་འབྲས་མན་ངག་བདུན་ལ་མར་ཅིག་ཡོང་སྟངས་བྱས། གཅིག་ཨ་ནི་རྒྱལ་སྲས་ཞི་བ་ལྷ་ལ་སོགས་པ་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་ཚོ་ནས་བདག་གཞན་མཉམ་བརྗེའི་སྒོ་ནས་མར་ཡོང་སྟངས་བྱུང་གོ་ར། འོ་དེ་བྱས། ད་དེང་སང་གི་ཅིག་ང་རང་ཚོའི་གནས་སྟངས་འདི་ལ་ལྟོས་ནས་ཀྱི་ཨ་ནི་ང་རང་ཚོའི་རྟེན་འབྲེལ་ལྟོས་གྲུབ་སྒོ་ནས་ཀྱང་ཡང་ཅིག་སྐྱེ་ཆོག་ས་རེད་བསམ་བསམ་ཅིག་འདུག་འོ་ད་དེའི་སྒོ་ནས་ཅིག་མར་ཞུས་པ་ཡིན་པ་ཡིན་ན། ད་དང་པོ་ཕ་གི་གི་རྟེན་འབྲེལ་ལྟོས་གྲུབ་ཟེར་མཁན་དེ་ཨ་ནི་ག་འདྲས་ཅིག་དགོས་ཀྱི་འདུག་ཟེར་ན། ང་རང་ཚོ་ད་ཅིག་ཚེ་ད་ག་རང་ལ་ཆ་བཞག་པ་ཡིན་པ་ཡིན་ན། མི་དེ་ཅིག་འགྲོ་བ་མི་འདྲ་བ་ཅིག་ཡིན་པ་ཡིན་དུས་དང་པོ་སྐྱེ་བ་ཡིན་པ་ཡིན་ན་སུ་ལ་ལྟོས་དགོས་འདུག་ཟེར་དུས་ངེས་པར་དུ་ཕ་མ་ལ་མ་ལྟོས་པ་ཅིག་སྐྱེ་ས་ཁྱོན་ནས་ཡོད་མ་རེད་བ། འཛམ་བུ་གླིང་འདིའི་ཐོག་ལ་སོ་སོ་མི་ཆགས་པར་བྱེད་པ་ལ་དང་པོ་ཕ་མ་གཉིས་ཀྱི་བཀའ་དྲིན་དང་ཅིག་ཡིན་ནའི་མ་མངལ་དུ་ཞུགས་པ་ནས་ཆེ་ནས་ཅིག་འཚར་ལོངས་ཚར་ཚར་བར་ལ་ཅིག་ཕ་མ་ལ་འདུག་སེ་ལྟོས་ནས་ཕ་མའི་བཀའ་དྲིན་ལ་ལྟོས་ནས་ཀྱི་ཅིག་ཡོང་སྟངས་ཅིག་བྱེད། ད་ཅིག་མ་མངལ་ནས་བཙས་ཚར་ནས་ཡང་ཨ་ནི་ཡང་ཅིག་སོ་སོའི་གི་སྒོ་ནས་རང་དབང་གི་ཅིག་རྐང་པ་རོ་ཅིག་བཙུགས་ནས་འགྲོ་བ་ལ་ཡང་རང་ལས་གཞན་པའི་མི་ཅིག་ལ་ཚེ་འདི་རང་གི་ཆེད་དུ་ཡིན་པ་ཡིན་ན་ཡང་རང་ལས་གཞན་པའི་མི་ཅིག་ལ་འགྲོ་བ་ཞིག་ལ་ཅིག་མ་བརྟེན་པ་ལ་ཁྱོན་ནས་ད་ཅིག་ཟ་སྟངས་འཐུང་སྟངས་འགྲོ་སྟངས་སྡོད་སྟངས་དེ་ཚོ་ལས་ཀ་བྱེད་སྟངས་ཚང་མ་རང་ལས་གཞན་ཅིག་ལ་ཕར་ལྟོས་ནས་མ་གཏོགས་ཁྱོན་ནས་ད་ཅིག་གྲུབ་ཐུབ་ཀྱི་མེད་པ་ཡིན་དུས་ཚེ་འདི་ལ་ལྟོས་པ་ཡིན་པ་ཡིན་ན་ཡང་རང་ལས་གཞན་པའི་འགྲོ་བ་སེམས་ཅན་ཟེར་མཁན་དེ་རང་ལ་ཞེ་པོ་བཀའ་དྲིན་ཆེན་པོ་ཡིན་པ་ཅིག་ཞེ་པོ་བཀའ་དྲིན་ཆེན་པོ་འདུག་ཟེར་བྱས། ད་དེ་ནས་ཚེ་ཕྱི་མ་ལ་ང་ཚོ་ཆོས་བྱེད་མཁན་འདྲ་པོ་ཅིག་གི་ངོས་ནས་བཤད་པ་ཡིན་ན་སྐྱེ་བ་མཇུག་མ་ཨ་ནི་མངོན་མཐོའི་གོ་འཕང་ཡག་པོ་ཞིག་ཐོབ་པར་བྱེད་པ་ལ་ཡང་། ད་མངོན་མཐོའི་གོ་འཕང་ཐོབ་པ་ལ་རྒྱུ་ག་རེ་དགོས་ཀྱི་ཡོད་རེད་ཟེར་སོང་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དགོས་ཀྱི་ཡོད་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བར་བྱེད་པ་ལ་འགྲོ་བ་གཞན་གཅིག་གི་དོན་ནས་ཨ་ནི་ལུས་ངག་གི་མི་དགེ་བ་དེ་སྲུང་སྟངས་ཀྱི་བཤད་དགོས་ཡོང་དུས་འགྲོ་བ་གཞན་གཅིག་མེད་ན་ལུས་ངག་གི་མི་དགེ་བ་དེ་ཚོ་ད་སྲུང་སྟངས་ཁྱོན་ནས་མེད་པ། འོ་དེ་མེད་པ་ཡིན་པ་ཡིན་དུས་འགྲོ་བ་གཞན་གཅིག་ལ་ལྟོས་ནས་ཨ་ནི་སོ་སོའི་གི་ལུས་ངག་གི་ཉེས་སྤྱོད་ཡིད་ཀྱི་ཉེས་སྤྱོད་དེ་ཚོ་སྡོམ་པ་ལ་བརྟེན་ནས་སྐྱེ་བ་ཆུང་མ། ཅིག་མི་ལུས་ཅིག་ཐོབ་པ་ཡིན་ན་ཡང་། ལྷ་དང་མིའི་གོ་འཕང་འདྲ་པོ་ད་ག་རེ་ཐོབ་ཀྱི་ཡོད་ན་འོ་དེ་འགྲོ་བ་གཞན་གཅིག་ལ་ལྟོས་ནས་འགྲོ་གི་ཡོད་པ་ཅིག་ཡིན་པ་ཡིན་དུས་ཞེ་པོ་བཀའ་དྲིན་ཆེན་པོ་ཡིན་པ། ཨ་ནི་དེ་ནས་སྐྱེ་བ་མཇུག་མ་འདི་ལ་དེ་ལས་ལྷག་ཙམ་གྱི་ཐར་པ་ཅིག་གོ་འཕང་ཐོབ་པར་བྱེད་པ་ལ་ཡང་། འགྲོ་བ་གཞན་གཅིག་ད་ཅིག་འགྲོ་བ་གཞན་ལ་མ་ལྟོས་པ་ལ་ཐར་པ་ཐོབ་སྟངས་ཁྱོན་ནས་རྒྱུ་མཚན་ག་རེ་བྱས་ན། བོད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་ཅིག་ད་ཅིག་ཐར་པ་ཐོབ་པ་ལ་ཚུལ་ཁྲིམས་ཀྱི་བསླབ་པ་བསླབ་པ་གསུམ་དགོས་ཀྱི་ཡོད་རེད། གཙོ་བོ་དེ་བསླབ་པ་གསུམ་གོ་བར་བྱེད་པ་ལ་ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་དེ་འགྲོ་བ་གཞན་ལ་བརྟེན་ནས་ཀྱི་ད་སྲུང་སྟངས་ཅིག་མ་གཏོགས་པའི་གི་ནི་འགྲོ་བ་གཞན་ཅིག་ལ་མ་བརྟེན་པ་ལ་སོ་སོའི་གི་ཅིག་ཚུལ་ཁྲིམས་སྲུང་གི་ཡོད་ཟེར་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་དུས་ཀྱི་ནི་ཚུལ་ཁྲིམས་སྲུང་བར་བྱེད་པ་ལ་འགྲོ་བ་གཞན་ལ་ལྟོས་དགོས་འདུག་ཚུལ་ཁྲིམས་ཀྱི་བསླབ་པ་དེ་གཞི་རྟེན་ལ་མེད་ན་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཟེར་གྱི་དེ་ཡོང་སྟངས་མེད་པ་ཅིག་ཡིན་པ་ཡིན་དུས་འོ་ད་བསླབ་པ་གསུམ་ལ་ལྟོས་པ་ཡིན་ན་འགྲོ་བ་གཞན་དེ་ལ་དཔེ་བཀའ་དྲིན་ཆེན་པོ། ད་དེ་ནས་ང་ཚོ་དེ་བདེན་པ་བཞིར་བསམ་བློ་བཏང་ཡིན་པ་ཡིན་ན། ཨ་ནི་སྡུག་བདེན་ཉེས་དམིགས་འཁོར་བ་སྤྱི་དང་བྱེ་བྲག་གི་བསམ་བློ་བཏང་བ་ལ་འགྲོ་བ་གཞན་གྱི་བདེ་སྡུག་གི་བསམ་བློ་བཏང་ནས་ང་ཚོས་ད་དེ་ལས་དྲག་འདོད་བསམ་སྐྱེ་དགོས་རེད་བ། འོ་ཡིན་པ་ཡིན་དུས་ཀྱི་ཐར་པ་ཐོབ་ཡ་ལ་ཡིན་པ་ཡིན་ན་ཨ་ནི་འགྲོ་བ་གཞན་ལ་མ་བརྟེན་པ་ལ་སོ་སོ་ཐར་པ་ཐོབ་སྟངས་ཅིག་ཁྱོན་ནས་མེད་པ་ཡིན་པ་ཡིན་དུས་ཨ་ནི་བཀའ་དྲིན་ཆེན་པོ་ཞེ་པོ་ཡིན་པ། ད་དེ་ལས་ཀྱང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ད་ཡོད་ན་མེད་ན་འགྲོ་བ་གཞན་དེ་དེ་རེད་བ། ཡིན་པ་ཡིན་དུས་ཀྱི་ཚེ་འདི་དང་གཞན་གང་ལ་ལྟོས་པ་ཡིན་པ་ཡིན་ན་ཡང་འགྲོ་བ་གཞན་ཟེར་དེ་ཞེ་པོ་བཀའ་དྲིན་ཆེན་པོ་ཞིག་བསམ་ཡོང་དུས་ཨ་ནི་རང་ལས་གཞན་པའི་འགྲོ་བ་དེ་ཚོ་ཨ་ནི་བཀའ་དྲིན་ཞེ་པོ་བསམ་ཤེས་བྱུང་བ་ཡིན་ན་གཞི་ནས་དངོས་གནས་འགྲོ་བ་གཞན་ཟེར་དེ་ཡིད་དུ་འོང་བ་འདྲ་པོ་ཅིག་མཐོང་། ད་ཡིད་དུ་འོང་བ་ཞེ་པོ་མཐོང་ཡོང་དུས་ཨ་ནི་དེ་ཡིད་འོང་བྱམས་པ། ཡང་ཅིག་ལྕེ་ལ་ཕན་པའི་ཟས་སྦྱོར་བ། འོ་ད་ལྕེ་ལ་ཕན་པའི་ཡིད་དུ་འོང་བ་ཞིག་ཅིག་མཐོང་ཡོང་དུས་ཨ་ནི་འགྲོ་བ་གཞན་དེ་ཚོ་འོ་ད་ཅིག་སྡུག་བསྔལ་གསུམ་པོ་ལ་སོགས་པ་ཅིག་དཀའ་ངལ་ཅིག་འཕྲད་པ་མཐོང་ཡོང་དུས་ད་གང་དྲག་ངས་ང་རང་རང་གི་ཅིག་འདྲ་བར་བྱེད་དགོས་འདུག་བསམ་པའི་གི་ཅིག་ད་གཞི་ནས་སྙིང་རྗེ་དེ་སླེབས་ཡོང་གི་རེད་བ། ད་སྙིང་རྗེ་དེ་གཞི་ནས་སྙིང་རྗེ་དེ་ཡོང་། ད་དེ་འདྲའི་སྙིང་རྗེ་དེ་གི་ཡར་ཤུགས་ཆེ་རུ་ཆེ་རུ་ཕྱིན་ཡོང་དུས་ཀྱི་ད་བདེ་སྡུག་ག་རེ་ཡིན་པ་ཡིན་ན་འགྲོ་བའི་སྡུག་བསྔལ་དེ་ང་རང་གཅིག་པུ་ཡིས་སེལ་གྱི་ཡིན་བསམ་པའི་གི་སྙིང་སྟོབས་ཤུགས་ཆེན་པོ་དེ་སླེབས་ཡོང་དུས་གཞི་ནས་ལྷག་བསམ་སྙིང་རྗེ་ཟེར་དེ་ཡོང་ཆོག་རེད་བ། ད་ལྷག་བསམ་སྙིང་རྗེ་ཟེར་བ་དེ་རེད་བ། དེ་འདྲའི་ལྷག་བསམ་སྙིང་རྗེ་དེ་ད་སྤུས་དག་པོ་ཡག་པོ་ཅིག་བྱུང་ཡོང་དུས་ཀྱི་ཨ་ནི་གཞི་ནས་ད་འགྲོ་བ་གཞན་ག་འདྲ་ཅིག་ཡིན་པ་ཡིན་ན་སྡུག་བསྔལ་མནར་བ་དེ་ང་གཅིག་པུ་རང་གི་འདྲ་བར་བྱེད་ཀྱི་སེམས་ཤུགས་དེ་འདྲས་ཅིག་ཡོད་ཡིན་པ་ཡིན་ན་སོ་སོ་རང་ལ་ད་དྲི་བ་རབ་ཅིག་སླེབས་བྱས་ནས། དེ་འདྲའི་གི་དེ་སྡུག་བསྔལ་དེ་ཚོ་ལས་བྲལ་ཡག་གི་ནུས་པ་དེ་འདུག་མི་འདུག་སོ་སོ་ལ་དྲི་བ་ཞིག་བཏང་འོང་དུས་ཨ་ནི་ཁ་ནང་ལ་ཚུར་བསམ་བཏང་འོང་དུས་ཨོ་ད་ང་ལ་སེམས་ཤུགས་དེ་འདྲ་ཅིག་ཡོད་པ་ཡིན་ན་ནུས་པ་མི་འདུག་ད་ང་ལ་ད་ལྟ་ནུས་པ་དེ་འདྲ་མི་འདུག་ད་ནུས་པ་དེ་མེད་པ་ཡིན་དུས་ད་ནུས་པ་དེ་སུ་ལ་ཡོད་མེད་ཟེར་གི་ད་གཞི་ནས་དཔྱད་པ་བྱས་ཡོང་དུས་དཔྱད་པ་བྱས་པ་ལ་བརྟེན་ནས་སངས་རྒྱས་ལ་ཡོད་པ་ཅིག་མཐོང་། དེ་འདྲའི་སངས་རྒྱས་ལ་ཡོད་པ་ཅིག་མཐོང་འོང་དུས་ཀྱི་ཨ་ནི་འདི་འདྲའི་གི་སངས་རྒྱས་འདི་གིས་ཨ་ནི་ཅིག་འགྲོ་བ་སེམས་ཅན་གྱི་ཁམས་དང་བསམ་པ་དང་བག་ལ་ཉལ་ཨ་ནི་ཆོས་ག་འདྲ་ཅིག་ཐབས་ཤེས་ག་འདྲ་ཅིག་གི་ཐོག་ནས་ཨ་ནི་བཏུལ་དགོས་ཀྱི་ཡོད་ན་ད་དེ་འདྲའི་ཅིག་སངས་རྒྱས་ལ་ནུས་པ་འདི་ལྷག་པར་དུ་ད་ཅིག་ནུས་པ་ཆེན་པོ་དེ་འདྲ་ཅིག་ཡོད་པ་མཐོང་འོང་དུས་སྔོན་ལ་ང་ད་འགྲོ་བ་སེམས་ཅན་གྱི་དོན་བྱེད་པ་ལ་སངས་རྒྱས་ཀྱི་གོ་འཕང་ཟེར་ཡས་དེ་མ་ཐོབ་པ་ལ་ད་ཁྱོན་ནས་འགྲིག་ས་མི་འདུག་བསམ་བསམ་ཞིག་ཡོང་གི་རེད་བ་ད། འོ་ཡིན་པ་ཡིན་དུས་ཀྱི་ཨ་ནི་གཞི་ནས་ད་བོད་སྐད་ཀྱི་ལྷག་བསམ་སྙིང་རྗེ་དེ་དྲངས་ནས་ཀྱི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་དགོས་འདུག་བསམ་པའི་གི་ཨ་ནི་གི་བྱང་ཆུབ་ཀྱི་འདུན་པ་དེ་སླེབས་བྱས་ནས་རེད་བ། ད་བྱང་ཆུབ་ཀྱི་འདུན་པ་དེ་སླེབས་བྱས་ནས་ད་དེ་གཉིས་ཀྱི་ལྷག་བསམ་སྙིང་རྗེ་དེ་དང་བྱང་ཆུབ་ཀྱི་འདུན་པ་དེ་གཉིས་ཀྱི་ཨ་ནི་ཤུགས་རྒྱབ་བྱས་ནས་ཀྱི་ད་ཨ་ནི་གཞི་ནས་རྫོགས་བྱང་དོན་དུ་གཉེར་ཟེར་ག་ཡོང་གི་རེད་བ། ད་དེ་འདྲའི་རྫོགས་བྱང་དོན་དུ་གཉེར་ཟེར་ག་དེ་ཨ་ནི་བོད་ཀྱི་འདུན་པ་གི་ཆ་ནས་བཤད་པ་ན་སེམས་བྱུང་རེད། འདུན་པ་དེ་དང་མཚུངས་ལྡན་དུ་གྱུར་པའི་སེམས་དེ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ག་ད་ཅིག་བྱང་ཆུབ་ཀྱི་སེམས་ཟེར་གོ་དེ་འདྲའི་ཅིག་ལ་ངོ་བོ་འདྲ་བ་ཞིག་འདུག་ཟེར། དེ་འདྲའི་བྱང་ཆུབ་ཀྱི་སེམས་དེ་ད་ལྟ་དངོས་གནས་བཅོས་མ་མ་ཡིན་པ་ཅིག་སླེབས་ཡོད་རེད་པས་ཟེར་ན་ཨ་ནི་ད་ལྟ་བཅོས་མ་མ་ཡིན་པ་ཅིག་སླེབས་ཡོད་མ་རེད། ད་དེ་འདྲ་བ་དེ་སོ་སོས་ཀྱི་དང་པོ་འགྲོ་བ་སེམས་ཅན་དེ་ཚོའི་གི་དཀའ་ངལ་དེ་ཚོ་མཐོང་བྱས་ནས་ཡར་གོམས་འདྲིས་བྱས་པ་ལ་བརྟེན་ནས་ཀྱི་རྩོལ་བ་བྱས་ཡོང་དུས་ཀྱི་ཡང་ཅིག་འདུན་པ་དེ་ཚོ་ཡོང་། རྩོལ་བ་གལ་ཤུགས་ཆེན་པོ་མ་བསྟེན་པའི་གནས་སྐབས་སུ་ཡང་ཡར་ནས་འགྲོ་ཡ་བརྗོད་ར་ད་ཡང་མེད་པ་འདྲ་བོ་བྱས། སླེབས་ཡོང་དུས་ནི་གཞི་ནས་ཡང་ཅིག་དེ་དུས་གནས་སྐབས་སུ་རྩོལ་བཅས་རེད་ད། དེ་འདྲའི་གི་རྩོལ་བཅས་དེ་ཡིན་པ་ཡིན་དུས། ད་གཞི་ནས་གོམས་འདྲིས་གོམས་འདྲིས་ཉི་མ་ཉི་མ་ཉི་མ་ ཨ་ནི་ཟླ་བ་ཟླ་བ་ལོ་ལོ་དེ་འདྲའི་གོམས་འདྲིས་འདྲ་པོ་བྱས་དུས་གང་འཚམ་ཞིག་ནས་ཨ་ནི་རྫོགས་བྱང་དོན་དུ་གཉེར་ཡ་ཟེར་མཁན་དེ་ལས་ཀ་ཆེ་ཆུང་ག་འདྲའི་འདྲ་པོ་ཅིག་བྱས་པ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ཡ་ཆེད་དུ་ཡིན་སྙམ་པའི་གི་བློ་དེ་གིས་ཨ་ནི་དྲངས་ནས་གི་ཨ་ནི་སོ་སོའི་གི་སེམས་རྒྱུད་ལ་ཡང་རྫོགས་བྱང་དོན་གཉེར་གྱི་བློ་དེ་ངང་ངམ་ཤུགས་ཤུགས་ཀྱིས་འབད་རྩོལ་ལ་མ་ལྟོས་པར་ཡང་ནས་ཡང་དུ་ཅིག་ལྷང་ལྷང་ལ་ཅིག་ཡོང་མཁན་འདྲ་པོ་ཅིག་སླེབས་ཡོང་དུས་ཨ་ནི་ཀུན་རྫོབ་བྱང་ཆུབ་སེམས་ཟེར་མཁན་དེ་ནི་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཟེར་མཁན་འདྲ་པོ། འོ་འདི་ད་གཞི་ནས་མཚན་ཉིད་ཚང་མ་ཐུག་སེ་སླེབས་ཡོད་ས་རེད་ཞུ་ཡ་ཡིན། ད་ཅིག་བྱང་ཆུབ་སེམས་ཟེར་སྦྱོར་བ་ད་དེ་ང་རང་ཚོའི་ཇོ་བོ་རྗེ་ནས་བརྒྱུད་པ་དེ་དང་བདག་གཞན་མཉམ་བརྗེའི་སྒོ་ནས་སྐད་ཆ་དེ་ཨ་ནི་ཚང་མ་བརྒྱུད་ཡོད་རེད་བ། ཡིན་དུས་ད་དེ་རིང་ངས་འདི་དམིགས་བསལ་བཤད་ཡས་དེ་ག་རེ་ཟེར་ན་ང་རང་ཚོ་རྟེན་འབྲེལ་ལྟོས་གྲུབ་ཀྱི་སྒོ་ནས་ཡོང་སྟབས་དེ་ལས་ཐུགས་སེ་བྱས་ནས་ཡོད་ཐུགས་སེ་ཞུ་ཡས་ཡིན། ལགས་སོ། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་གཙོ་ཤུགས་ད་དགེ་བཤེས་ཀློང་རོལ་ཐང་པའི་གི་གསུང་རྒྱུ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་དེའི་གི་ཀུན་སློང་ལ་བརྟེན་ནས་ཨ་ནི་ཅིག་གང་ག་དེ་ལ་རྩ་ཆེན་པོ་རྟེན་འབྲེལ་ལྟོས་གྲུབ་དེ་ལ་བརྟེན་ནས་སྐྱེ་ཚུལ་ཅིག་གསུངས་ས་རེད། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་གསུང་ཡ་དེ་འདི་ཡིན་ས་རེད། ད་ངང་ངམ་ཤུགས་ཀྱིས་ཟེར་བ་དེ་ང་ཚོ་འདི་ཡོད། ལམ་གཙོ་རྣམ་གསུམ་ནང་ལ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར་བ་དེ་ནང་བཞིན། ཉིན་མཚན་ཀུན་ཏུ་བྱང་ཆུབ་དོན་གཉེར་བློ། ཉིན་མཚན་ཀུན་ཏུ་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་དོན་གཉེར་བློ། ཞུགས་ན་དེ་ཚེ་ཀུན་རྫོབ་སེམས་བསྐྱེད་སྐྱེ་བ་ལགས་ཟེར་ཡ། འོ་འདི་སྦྱར་བ་ས་རེད་དགེ་བཤེས་ལགས་ཡིན། ཨ་ནི་དེ་རྗེས་ཀྱི་ད་ལྟ་འདི་གི་ད་འདུན་པ་བྱང་ཆུབ་དོན་གཉེར་གྱི་འདུན་པ་དེ་དང་མཚུངས་ལྡན་གྱི་སེམས་བསྐྱེད་ལ་ངོས་བཟུང་དགོས་ཡོད་རེད་ཟེར་དགེ་བཤེས་ལགས་ཡིན། དེ་འདྲ་ད་འདི་ད་རང་དོན་དོན་གཉེར་གྱི་འདུན་པ་ཟེར་ན་རང་དོན་དོན་གཉེར་གྱི་འདུན་པ་ཟེར་ན་ད་ཕལ་ཆེར་ཕལ་ཆེར་ང་ཚོ་ཡིག་ཆ་བྱས་ན་འགྲིག་ཡོད་རེད་བ། ད་ཀྱེ་ཏོ་ང་ཚོ་ཡིག་ རང་དོན་ཆོས་སྐུ་ཡིན་པ་ཡིན་དུས་རང་དོན་ཆོས་སྐུ་དོན་གཉེར་གྱི་བློ་དེ་ལ་ཨ་ནི་ཕྱིན། ཁ་དེ་ང་ཚོ་ཡིག་ཆ་བྱས་པ་ཡིན་ན་རང་དོན་དོན་གཉེར་གྱི་བློ་དེ་བཞག་དེ་ཡོད་རེད། འོ་དེ་གཅིག་ད་གོ་ནར་བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་གྱི་ཨ་ནི་གཙོ་སེམས་ཅིག་ལ་བྱང་ཆུབ་ཀྱི་སེམས་འམ་བྱང་ཆུབ་སེམས་ཀྱི་སྤྱོད་པ་ཟེར་ན་འདྲ། ཀུན་རྫོབ་སེམས་བསྐྱེད་ཟེར་ན་དེ་འདྲ་ཅིག་ལ་ངོས་ཟིན་དགོས་རེད་ཟེར། ད་འདི་ལ་ཡང་མ་འདྲ་བ་དབྱེ་བ་གཉིས་འདྲ་བོ་ཅིག་ཡོང་བསྡད་འདུག་འཇུག་པ་སེམས་བསྐྱེད་ཟེར་བ་ཅིག་དང་སྨོན་པ་སེམས་བསྐྱེད་ཟེར་བ་གཉིས་ཡོང་བསྡད་འདུག་ཁོ་རང་གཉིས་དེ་ད་སྤྱོད་འཇུག་ཆེན་པོ་ནང་ལ། འགྲོ་བར་འདོད་དང་འགྲོ་བ་ཡི། ཇི་ལྟར་ཤེས་དང་ཤེས་པ་ལྟར་ཟེར་ཡ་འོ་འདིའི་སྟེང་ནས་དགེ་བཤེས་ལགས་ཀྱིས་གསུང་རོགས་གྱིས་དང་། འོ་ད་དེ་ཡི་ད་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཟེར་ངོ་བོ་འདྲ་བོ་དང་དེ་འདྲའི་ཅིག་བྱས། ད་ངོ་བོ་དེ་འདྲ་ཡིན་པ་ཡིན་ན་ད་ཅིག་གི་དབྱེ་བ་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན་སྤྱིར་བཏང་དབྱེ་བ་མི་འདྲ་བ་མང་པོ་ཞེ་པོ་ཡོད་རེད་བ། ཡིན་པ་ཡིན་ན་ཡང་ངོ་བོའི་སྒོ་ནས་དབྱེ་བ་ཡིན་པ་ཡིན་ན་ད་གཉིས་ཡོད་རེད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཡོད་རེད་གསུངས་རེད་བ། ད་དེ་གི་ཁུངས་གཏུགས་ས་འདྲ་བ་འདི་ཅིག་མདོ་ལ་ཡང་ཁུངས་གཏུགས་དགོས་རེད། ཨ་ནི་ང་རང་ཚོ་རྒྱལ་སྲས་ཞི་བ་ལྷ་དེ་གཏུགས་དགོས་རེད། སྒོམ་རིམ་ལ་གཏུགས་དགོས་རེད། ད་དེ་ཡིན་པ་ཡིན་དུས་ད་ང་རང་ཚོའི་མདོ་ལ་བྱས་པ་ཡིན་ན་བྱང་ཆུབ་སྨོན་པའི་སེམས་དང་བྱང་ཆུབ་ལ་ཆས་པའི་སེམས་ཟེར་བ་དེ་ཕྲེང་རེ་གསུང་གི་འདུག་སྡོང་པོ་བཀོད་པའི་མདོ་དེ་ཚོ་ལ་བྱང་ཆུབ་སྨོན་པའི་སེམས་ཟེར་ཏེ་ཆས་པ་ཟེར་ན་ལས་ཀ་ལ་དངོས་སུ་ད་ང་ཚོ་ལས་ཀ་དེ་ལ་དངོས་སུ་ཆས་པ་ཡིན་པ་ཡིན་དུས་ཆས་པའི་སེམས་འོ་དེ་འདྲ་གསུངས་འདུག་འོ་དེ་ཡིན་པ་ཡིན་དུས་ད་ད་ལྟ་འདི་གི་རྒྱལ་སྲས་ཞི་བ་ལྷས་གསུངས་འོང་དུས་བྱང་ཆུབ་སེམས་ནི་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་ལ་ནི་བྱང་ཆུབ་འཇུག་པ་ཉིད་ཡིན། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་དེ་གཉིས་ཉིད། བྱེ་བྲག་རིམ་བཞིན་ཤེས་པར་བྱ་ཟེར་བ། དེ་ཡིས་ད་ང་རང་ཚོ་གོ་བདེ་བོ་འདྲ་བ་བྱས་ནས་དཔེ་གི་སྒོ་ནས་དཔེར་ན། མི་གཅིག་གིས་གཅིག་ང་རང་ཚོ་ད་ལྷ་ས་ལ་འགྲོ་མཁན་འདྲ་པོ་ཡིན་པ་ཡིན་ན་ལྷ་ས་ལ་འགྲོ་ཡག་གི་ནི་སང་ཉིན་འགྲོ་གི་ཡོད་པ་ན་ད་དེ་རིང་ནས་ཅིག་གྲ་སྒྲིག་མང་པོ་ཞིག་བྱས་འདི་གི་བྱེད་ཀྱི་ཡོད་རེད་བ། ད་གྲ་སྒྲིག་མང་པོ་ཞིག་བྱེད་པའི་གནས་སྐབས་སུ་ཨ་ནི་དེ་ག་ས་ལ་འགྲོ་ཡག་ལ་འབད་རྩོལ་འདྲ་པོ་ཅིག་དངོས་སུ་མ་ཞུགས་པ་བྱས་འདི་གི་གྲ་སྒྲིག་བྱེད་པའི་གནས་སྐབས་ཤིག་བྱས་རེད་བ། ད་དེ། འགྲོ་ཡའི་འདོད་པ་ཡོད་པ་ནང་བཞིན་ཅིག་རྐང་པ་འདེགས་འཇོག་བྱས་ནས་ད་ལྷ་ས་ལ་ཁ་བཏང་ནས་འགྲོ་ཡོང་ཡོང་ཡིན་དུས་ཨ་ནི་འགྲོ་གི་ཡོད་རེད། ད་འགྲོ་ཡ་གི་བྱ་བས་དངོས་སུ་ཟིན་པ་རེད་ཟེར་བ་དེ་རེད། ད་དེ་ནང་བཞིན་བྱས་ནས་གི་ང་རང་ཚོའི་ཕ་གི་འགྲོ་བ་སེམས་ཅན་གྱི་བདེ་སྡུག་དཀའ་ངལ་དེ་ཚོ་མང་པོ་ཅིག་ལ་བརྟེན་བྱས་ནས་གི་ད་དེ་དག་བསྒྲལ་ཡ་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་དེ་ངས་ཐོབ་པར་བྱེད་དགོས་འདུག་བསམ། ཐོབ་པར་བྱེད་དགོས་འདུག་བསམ་པ་དེ་གང་ནས་ཨ་ནི་གཅིག་རྫོགས་བྱང་དོན་དུ་གཉེར་བའི་བློ་དེ་དང་མཚུངས་ལྡན་གྱུར་པའི་སེམས་དང་པོ་འདྲ་པོ་སྐྱེས་ཡོང་དུས་སྨོན་པ་འདྲ་པོ་བྱེད། སྨོན་པ་ཟེར་ན་ད་གཅིག་སྨོན་ལམ་བརྒྱབ་པའི་བཟོ་འདྲ་ཅིག་རེད་བ། ད་འཕགས་པ་ཐོགས་མེད་ཀྱིས་ཨ་ནི་བྱང་ཆུབ་སེམས་ཟེར་མཁན་དེ་སྨོན་ལམ་རེད། འདུན་པ་རེད་གསུང་ཡས་ཅིག་ཡོད་རེད་བ། ད་ཡིན་པ་ཡིན་དུས་ རྫོགས་བྱང་དོན་གཉེར་མཚུངས་ལྡན་གྱི་རྫོགས་བྱང་དོན་གཉེར་གྱི་འདུན་པ་དེ་གི་ཆ་ནས་བཤད་སོང་ན་ཨ་ནི་སེམས་བསྐྱེད་ཟེར་མཁན་དེ་སྨོན་ལམ་ཡིན་པས་སོ་དེ་ཞེས་བ། ད་ཅིག་འདུན་པ་དེ་དང་མཚུངས་ལྡན་དུ་གྱུར་པའི་སེམས་ཁོ་རང་གི་ཐོག་ནས་བཤད་པ་ཡིན་པའི་དུས་ཨ་ནི་ཐེག་ཆེན་སེམས་བསྐྱེད་ཟེར་མཁན་དེ་འོ་ད་ཐུགས་སེམས་བསྐྱེད་ཀུན་རྫོབ་གཙོ་སེམས་རེད་ཟེར་མཁན་དེ་ཡོང་གི་རེད་བ། འོ་དེ་འདྲའི་གི་རྫོགས་བྱང་དོན་གཉེར་གྱི་བློ་ཙམ་ཅིག་ཐུགས་ཅན་སླེབས་ཡོང་དུས་ཀྱི་དེ་འདྲའི་གི་བློ་གཅིག་ལ་ཨ་ནི་ཅིག་བཅོས་མ་མ་ཡིན་པའི་བློ་དེ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་མ་སྐྱེས་པའི་གནས་སྐབས་སུ་གཙོ་བྱས་ཀྱི་སྨོན་པ་སེམས་བསྐྱེད་འདྲ་པོ་བྱེད། དེ་འདྲའི་གི་འདི་ལ་བཅོས་མ་མ་ཡིན་པ་ཅིག་མྱོང་བ་ཞིག་ཐོན་ཡོང་དུས་གཞི་ནས་རྩོལ་མེད་ཀྱི་སྨོན་པ་སེམས་བསྐྱེད་འདྲ་པོ་ཞིག་འོ་ད་དེ་འདྲའི་ཡོང་གི་རེད་བ། ད་རྫོགས་བྱང་དོན་དུ་གཉེར་བ་ཙམ་མ་ཡིན་པའི་རྫོགས་བྱང་གི་དེ་ཐོབ་ཡས་ཀྱི་ཆེད་དུ། ཨ་ནི་ད་རྒྱལ་སྲས་ཀྱི་སྤྱོད་པ་ཕྱིན་དྲུག་བསྡུ་བ་རྣམ་བཞི། འོ་ད་རྒྱལ་སྲས་ཀྱི་སྤྱོད་པ་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་ཆེད་དུ་དགེ་བའི་བྱ་བ་ག་རེ་འདྲ་པོ་ཅིག་སྤྱོད་པ་ལ་ཞུགས་ཀྱི་ཡོད་པ་ཡིན་པ་ཡིན་ན། སྤྱོད་པ་འདི་དངོས་སུ་ཟིན་པའི་གི་ཐོག་ནས་ཕ་གི་གི་རྫོགས་བྱང་དོན་གཉེར་གྱི་བློ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་དུས་གཞི་ནས་འཇུག་པ་སེམས་བསྐྱེད་ཟེར་བྱ་བས་དངོས་སུ་ཟིན་པ་ཅིག་རེད་བ། འོ་དེ་ནང་བཞིན་བྱས་ནས་ད་བྱ་བ་དངོས་སུ་ཟིན་པ་ཡིན་པ་ཡིན་དུས་ཨ་ནི་འཇུག་པ་སེམས་བསྐྱེད་ཟེར་རོ་ཐུགས་སྲས་སླེབས་ཡོད་ས་རེད། ཨ་ནི་གི་དཔེ་ཁོ་རང་ལ་ཕ་གི་དེ་འགྲོ་ཡས་ཀྱི་བྱ་བས་དངོས་སུ་ཟིན་ཡོང་བ་དང་འགྲོ་ཡས་བྱ་བས་དངོས་སུ་མ་ཟིན་པ་གྲ་སྒྲིག་བྱེད་པ་ཟེར་མཁན་དེ་དཔེ་དེ་བཞག་པ་ནང་བཞིན་གྱི་ང་རང་ཚོ་རྒྱལ་སྲས་ཀྱི་སྤྱོད་པ་ལ་མ་བསླབ་པ་བྱས། མ་བསླབ་པ་ལ་ཕ་གི་རྫོགས་བྱང་དོན་དུ་གཉེར་བ་ཙམ་ཅིག་བྱེད་དགོས་འདུག་བསམ་དེ་གི་བློ་ཅིག་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་དགོས་བསམ་བསམ་འདྲ་པོ་ཅིག་ཡོང་ཆོག་རེད་བ། དང་པོ་འོ་དེ་འདྲའི་གི་ཐོག་ནས་སྨོན་པ་ཙམ་ཅིག་བྱེད། ད་དཔེ་རྫོགས་བྱང་དོན་དུ་གཉེར་བ་ཙམ་མ་ཡིན་པ་རྒྱལ་སྲས་ཀྱི་སྤྱོད་པ་ལ་དངོས་སུ་སོ་སོ་གི་ཕ་གི་ཞུགས་པ་ཡིན་པ་ཡིན་དུས་དེ་འདྲའི་གི་བྱ་བས་དངོས་སུ་ཟིན་པ་ཅིག་ལ་ཀུན་རྫོབ་བྱང་ཆུབ་ཀྱི་ས་འཇུག་པ་སེམས་བསྐྱེད་ཟེར་རོ། འོ་དེ་འདྲའི་ཡོང་ས་རེད། ད་དེ་ང་རང་ཚོ་དེ་གཞུང་ནས་བཤད་སྟངས་རང་འདྲ་བོ་ཅིག་བྱེད་དགོས་ཐུགས་སུ་ཆུད། ད་ཁ་ཤས་ལ་ཨ་ནི་གི་དེ་འདྲའི་བྱང་ཆུབ་ཀྱི་སེམས་དེ་ཨ་ནི་འཇུག་སྡོམ་གྱིས་ཟིན་སོང་ན་བྱང་ཆུབ་ཁ་ས་འཇུག་པ་སེམས་བསྐྱེད་ཡོང་གི་རེད་ཟེར་ཡ་འདྲ་བོ་ཡོང་གི་འདུག་བ། འོ་དེ་ཡང་ཏག་ཏག་འདྲ་བོ་ཅིག་དེ་ནི་གཞུང་ནས་ཕར་ཞིག་གསུངས་པ་ནང་བཞིན་ཅིག་ཨ་ནི་ག་ལབ་དགོས་རེད། ཏག་ཏག་འདྲ་བོ་ཅིག་ཇི་མ་ཇི་བཞིན་ད་ག་རང་འགྲོ་དགོས་རེད་ཟེར་ན་ཕལ་ཆེར་འགྲོ་དགོས་ཀྱི་མེད་པ་ཞིག་ཟེར་རེད། ད་གང་ལྟར་འགྲོ་དགོས་ཀྱི་མེད་པ་འདྲ་བོ་ཞིག་ཨ་ནི་ང་ད་དེ་གི་རྒྱལ་བའི་སྐུ་ཕྲེང་ལྔ་པ་ཨ་ནི་ཁོང་གིས་གསུངས་དུས་ཀྱི་ད་ཁོང་གིས་ངག་དབང་བློ་བཟང་རྒྱ་མཚོ་ལམ་རིམ་འཇམ་དཔལ་ཞལ་ལུང་ནང་ལ་གསུངས་དུས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་དེ་འདྲས་ཡོང་གི་རེད་ཟེར། དང་པོ་དང་རྐྱང་ལ་ཨ་ནི་འཇུག་སྡོམ་བླངས། འགྲོ་བ་ཁ་ཤས་ལ་རེད་བ། འཇུག་སྡོམ་བླངས། དེའི་རྗེས་ལ་ཨ་ནི་གི་སྨོན་པ་སེམས་བསྐྱེད་སྐྱེས། ནས་ཚོགས་ལམ་འབྲིང་གི་གནས་སྐབས་སུ་ནི་གཞི་ནས་འཇུག་པ་སེམས་བསྐྱེད་སྐྱེ་བ་ཡོང་གི་རེད། འཇམ་དཔལ་ཞལ་ལུང་ནང་གཅིག་དེ་འདྲས་ཞིག་གསུངས་བྱས། ཡང་གཅིག་ལ་ག་འདྲ་གསུངས་སོང་ན། དང་པོ་དང་རྐྱང་ནས་རང་ཨ་ནི་སྨོན་པ་སེམས་བསྐྱེད་སྐྱེས། དེ་ནས་ཚོགས་ལམ་འབྲིང་གི་གནས་སྐབས་སུ་སླེབས་ཡོང་དུས་ཀྱི་འཇུག་པ་སེམས་བསྐྱེད་སྐྱེས། དེ་ནས་ཚོགས་ལམ་འབྲིང་གི་ཐ་མ་ལ་སླེབས་ཡོང་དུས་ཀྱི་ཨ་ནི་འཇུག་སྡོམ་བླང་བ་དེ་འདྲ་ཡོང་གི་རེད་ཟེར། འོ་ད་འདི་འཇམ་དཔལ་ཞལ་ལུང་ནང་ན་དེ་འདྲས་གསུངས་འདུག་དེ་འཇུག་སྡོམ་འདི་རྦད་དེ་འཇུག་པ་སེམས་བསྐྱེད་ཀྱི་རྗེས་ལ་མར་བཞག་འོང་དུས་ཀྱི་ཨ་ནི་ཡང་གཅིག་གི་གོ་རིམ་འདྲ་བ་དེ་མ་མཐུན་པ་འདྲ་བ་ཞིག་སླེབས་འོང་འདུག་ཨ། འོ་དེ་ཡིན་དུས་ད་ཡང་དེ་མཐའ་གཅིག་ཏུ་ཕལ་ཆེར་ངེས་པ་ཡོད་ས་མ་རེད། ད་འགྲོ་བ་སེམས་ཅན་སོ་སོའི་གི་ཁམས་དང་བསམ་པ་ལ་བསྟུན་ནས་གི་དེ་འདྲས་ཞིག་ཕལ་ཆེར་གསུང་དགོས་ཀྱི་ཡོད་ས་རེད་བསམ་བསམ་ཞིག་འདུག་ད་དེ་ད་དངོས་སུ་ཕ་གི་དེ་ང་རང་ཚོའི་ཡིག་ཆ་ལས་རེད། རྒྱལ་ཚབ་རིན་པོ་ཆེའི་ཡིག་ཆ་ལས་གསུང་རེད། ད་དེ་ཚོ་ལ་ཐུག་ཡོང་དུས་སྤྱོད་འཇུག་རང་གི་ཕ་གི་དེ་ཚོ་ཁྱེར་བྱས་ནས་གི་སྤྱོད་པ་ཉམས་ལེན་གྱི་བྱ་བས་དངོས་སུ་ཟིན་པ་ཟེར་མཁན་དེ་ལ་ཐུགས་བཞེས་སོང་ན་ཡག་ཤོས་འདྲ་པོ་ཅིག་ཡོད་ས་རེད། དེ་ཡང་སྤྱོད་པ་ཉམས་ལེན་བྱ་བས་དངོས་སུ་ཟིན་པ་ལ་སྤྱོད་པ་ཉམས་ལེན་དེ་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ཟིན་བྱ་ཟིན་བྱེད་གཉིས་ཀ་མངོན་གྱུར་དུ་ཡོད་དགོས་རེད་ཟེར་མཁན་ཅིག་དགོས་རེད་བ། འོ་ད་འདི་བྱས་ན་ནི་ཏག་ཏག་འགྲོ་གི་ཡོད་ས་རེད་བསམ་སོང་། ད་ཡང་སྤྱོད་པ་ཉམས་ལེན་བྱ་བས་དངོས་སུ་ཟིན་པ་དེ་ལ་གཉིས་ཀ་མངོན་གྱུར་མེད་ན་ཡང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཟེར་མཁན་རེད། སྒོམ་ལམ་བར་ཆད་མེད་ལམ། ད་ཐེག་ཆེན་གྱི་མཉམ་བཞག་པ་དེ་ཚོའི་གི་རྒྱུད་ཀྱི་ནི་སེམས་བསྐྱེད་དེ་སྤྱོད་པ་ཉམས་ལེན་བྱ་བ་དངོས་སུ་འདུག་བ་ཟེར་སླེབས་དགོས་རེད་བ། ད་སྤྱོད་པ་ཉམས་ལེན་ག་ཚོད་ཤེས་རབ་ཕར་ཕྱིན་དངོས་སུ་ཡོད་རེད་བ། ད་ཡོད་པ་ཡིན་པ་ཡིན་ན་ཡང་ཕ་གིའི་ཟིན་བྱ་གི་དེ་ཀུན་རྫོབ་སེམས་བསྐྱེད་དེ་དངོས་སུ་མེད་པ་ཡིན་དུས། མངོན་གྱུར་དུ་མེད་པ་ཡིན་དུས་ཨ་ནི་དེ་ཡང་སྤྱོད་པ་ཉམས་ལེན་བྱ་བས་དངོས་སུ་ཟིན་ཐུབ་ཀྱི་མ་རེད། སྨོན་པ་སེམས་བསྐྱེད་ཙམ་ལ་ལྷག་འགྲོ་གི་རེད་ཟེར་ཡ་ཅིག་ཡོང་གི་ཡོད་རེད་བ། འོ་དེ་ཐུགས་སྲས་གཞུང་ཁོ་རང་ཐུགས་སྲས་བྱེད་དགོས་ས་རེད། ད་ང་རང་དེ་དངོས་སུ་ལྟ་ཞིག་ག་ལ་དགོས་རེད། བཤད་ཉིད་གྲོལ་བ་ཅིག་ལ་ག་ཡོད་རེད་ཟེར་སོང་ན་རེད་བ། ད་ད་ལྟ་ང་ཚོ་གཞུང་ཁོ་རང་གི་གཞུང་བཤད་འདྲ་བསྐྱབས་བྱས་ནས་གི་ཉིན་རེའི་འཚོ་བའི་སྟེང་ནས་གི་མར་སྤམ་ནས་གི་ཅིག་གལ་སྲིད་ཡོད་མ་རེད་བ། ད་ལྟ་ད་ཉིན་རེའི་འཚོ་བའི་སྟེང་ནས་གི་ང་རང་ཚོ་ད་མི་ཚང་མ་གི་ཅིག་ ཉམས་ལེན་བྱེད་ཐུབ་ཡས་འདྲ་བ་ཅིག་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ཡས་དེ་ཐོག་ནས་ག་འདྲས་ཡོང་ས་རེད་ཟེར་ཡས་འདྲ་བ་བྱས་པ་ཡིན་ན། དེ་ཏོག་ཙམ་གྱི་ཉིན་རེའི་འཚོ་བའི་སྟེང་ནས་བསམ་བློ་བཏང་སྟངས་བྱུང་ཡིན་ན་དཔེ་ཡག་པོ་ཡོང་ས་རེད་བསམ་བསམ་བྱེད་རོགས། ཨ་ནི་ཉིན་རེའི་འཚོ་བའི་སྟེང་ནས་བསམ་བློ་བཏང་ཡིན་ན་ད་ཞོགས་ཀས་སོ་སོ་གི་ཨ་ནི་ག་ལབ་དགོས་རེད། ཡར་ཅིག་ལངས་བྱས། དང་པོ་ཡར་ལ་ཅིག་ལངས་ཏེ་ཨ་ནི་དེ་རིང་ང་ཅིག་ད་ཅིག་ལས་ཀ་སོ་སོའི་གི་ཞིང་པའི་ལས་ཀ་བྱེད་ཀྱི་ཡོད་ན་རེད། ཚོང་པའི་ལས་ཀ་བྱེད་ཀྱི་ཡོད་ན་རེད། ཨ་ནི་ཅིག་ག་ལབ་དགོས་རེད། བཟོ་ཆས་ཀྱི་ལས་ཀ་བྱེད་ཀྱི་ཡོད་ཡིན་པ་ཡིན་ན་རེད། ད་ལས་ཀ་འདྲ་མ་འདྲ་ཅིག་རིགས་མི་མཐུན་པ་མང་པོ་ཞེ་པོ་ཡོད་རེད་བ་ད། འོ་ད་ལྟ་ང་ལས་ཀ་དེ་འདྲས་ཅིག་བྱེད་དགོས་ཡོད། ད་ལས་ཀ་འདི་ཨ་ནི་བྱེད་ཡས་དེ་གང་གི་ཐོག་ནས་བྱེད་དགོས་རེད་ཟེར་སོང་ན་ཀུན་སློང་བཟང་པོ་ཅིག་གིས། རང་ལས་གཞན་སེམས་ཅན་ཅིག་ལ་ཕན་ཡས་ཀྱི་ཆེད་དུ། ད་རང་ལས་གཞན་སེམས་ཅན་ཅིག་ལ་ཕན་པར་བྱེད་པ་ལ་ཨ་ནི་ཕན་ཡས་ཡག་ཤོས་དེ་ཨ་ནི་རྫོགས་ཆེན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་འདུག་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་ཆེད་དུ་ངས་ལས་ཀ་དེ་འདྲས་ཅིག་བྱེད་དགོས་འདུག་བསམ་ནས་གི་དང་པོ་ཞོགས་ཀས་ནས་བསམ་བློ་དེ་འདྲས་ཡག་པོ་ཅིག་བཏང་བྱས་པ་ཡིན་ན། དེ་སྨོན་པ་འདྲ་བ་ཡིན་རེད་བ་ད། ད་ཞོགས་ཀས་ནས་འདུག་སེ་ངས་བྱེད་དགོས་འདུག་བསམ་ནས་ལས་ཀ་དེ་དེ་འདྲའི་སངས་རྒྱས་གོ་འཕང་ཐོབ་ཡ་ཆེད་དུ་བྱེད་དགོས་འདུག་སངས་རྒྱས་གོ་འཕང་ཐོབ་པ་བྱེད་དགོས་འདུག་བསམ་ནས་བསམ་བློ་བཏང་བྱས་ན་སྨོན་པ་ཙམ་གྱིས་སྨོན་པ་སེམས་རེད། སྨོན་པ་ཙམ་གྱིས་རེད་བ་ད་ཁོ། དེ་འདྲའི་གི་སྨོན་པ་ཙམ་འདི་གི་འདུག་སེ་བྱུང་ནས་ཨ་ནི་ཕྱི་ནས་སོ་སོ་ད་ཞོགས་ཇ་དེ་ཚོ་བཏུང་བྱས་ད་ཞོགས་ཀས་ཀྱི་བྱ་བ་བྱེད་དགོས་དེ་ཚོ་བྱས་བྱས་ནས་ལས་ཀར་དངོས་སུ་ཐོན་དགོས་རེད་བ་ད། ད་ལས་ཀ་སོ་སོའི་རིགས་མི་མཐུན་པ་ག་རེ་ཡོད་པ་ན་ལས་ཀ་དེ་འདུག་སེ་ཕ་གིར་རིགས་མི་མཐུན་པ་མང་པོ་ཡོད་པ་ཡིན་དུས་ལས་ཀ་ལ་ཕར་ཐོན་ནས་གི་ད་ལས་ཀ་ལ་དངོས་སུ་ཕ་གིར་ཞུགས་ཡིན་དུས་གི་ལས་ཀ་དེ་བྱེད་ཡོང་དུས་ཡང་དེ་ཕ་གིའི་སྔར་གྱི་ཀུན་སློང་གི་བྱང་ཆུབ་ཀྱི་སེམས་ད་བཅོས་མ་ཡིན་ན་རེད། བཅོས་མ་མ་ཡིན་པ་ཡིན་ན་རེད། འོ་དེ་གི་ཟིན་པའི་གི་ཐོག་ནས་གི་ཨ་ནི་བྱ་བ་ལ་དངོས་སུ་ཞུགས་ཡོང་དུས་གི་ཨ་ནི་སྤྱོད་པ་ལ་དངོས་སུ་ཞུགས་པས་སོ་ཟེར། དངོས་གནས་ད་ཅིག་ཁོ་ཕ་གི་གི་སྤྱོད་པ་ལ་རྒྱལ་སྲས་ཀྱི་སྤྱོད་པ་ཕྱིན་དྲུག་ཟེར་མ་མིང་བཏགས་ན་མ་བཏགས་ན་ཨ་ནི་ལས་ཀ་ལ་རེད་བ་ད་ཁོ་རྒྱལ་སྲས་ཀྱི་སེམས་བསྐྱེད་འདིས་ཟིན་པའི་གི་ཨ་ནི་ལས་ཀ་ཅིག་ཡིན་པ་ཡིན་དུས་ད་ལས་ཀ་དེ་ལ་དངོས་སུ་ཞུགས་ནས་ཨ་ནི་དེ་ཡང་རྫོགས་སངས་རྒྱས་གོ་འཕང་ཐོབ་ཡ་ཆེད་དུ་ངས་ལས་ཀ་དེ་གཙང་མ་ཅིག་བྱེད། སྤུས་དག་པོ་ཅིག་བྱེད། ཡག་པོ་ཅིག་བྱེད། གཞན་ལ་ཕན་པ་ཅིག་བྱེད། འོ་དེ་འདྲའི་གི་ཀུན་སློང་དེ་འདྲའི་གི་ཟིན་པ་ཅིག་གི་མཉམ་དུ་མཉམ་དུ་ལ་ལས་ཀ་གཙང་མ་ཡག་པོ་ཐུགས་སྤུས་དག་པོ་བྱེད་ཐུབ་སོང་ན་དངོས་གནས་ད་ཅིག་བྱང་ཆུབ་སེམས་འཇུག་པ་སེམས་བསྐྱེད་ཟེར་མཁན་དེ་ཉམས་ལེན་དེ་ཕ་གི་ཉིན་རེ་ཉིན་རེ་ལ་སོ་སོ་ལ་བྱས་ཡོད་པ་ཅིག་འཇུག་པ་སེམས་བསྐྱེད་ཀྱི་སེམས་ད་ཅིག་ཁོ་སྤྱོད་པ་ཉམས་ལེན་གྱི་བྱ་བ་དེ་ཏག་ཏག་སླེབས་རོགས་ད་ཅིག་རྒྱལ་སྲས་ཀྱི་སྤྱོད་པ་དེ་དངོས་སུ་ཕ་གི་སླེབས་ཡོང་བ་ཡིན་དུས་ཨ་ནི་ཐུགས་ཟིན་ནས་ཐུགས་ལས་ཀ་བྱེད་ཐུབ་པ་ཡིན་པ་ན་དེ་ཉིན་རེའི་འཚོ་བའི་སྟེང་ནས་ཨ་ནི་བྱང་ཆུབ་སེམས། བྱང་ཆུབ་སེམས་ཀྱི་ནང་ལོགས་ནས་ཨ་ནི་དབྱེ་བ་སྨོན་པ་སེམས་བསྐྱེད་ཟེར་དང་འཇུག་པ་སེམས་བསྐྱེད་ཟེར་གྱི་དེ་ཉིན་རྟག་པར་རེ་ཞིག་ཅིག་ཨ་ནི་བསམ་བློ་བཏང་ཡ་ཡོད་པ་ཅིག་འདུག་སེ་བྱུང་ཡོད་ན་ཨ་ནི་ཉི་མ་ཉིན་རེ་ནས་ཉིན་རེ་སྤུས་དག་རུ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 ་འགྲོ་ཡོང་དུས་ཏག་ཏག་དེ་ང་རང་ཚོས་ང་ཐེག་ཆེན་ག་ས་ནང་པ་ཡིན་ཐེག་ཆེན་པ་ཡིན་ཟེར་མཁན་དེ་ཁར་རང་མ་བཞག་པ་བྱས་ཉིན་རེའི་གི་འཚོ་བའི་སྟེང་ནས་འདུག་སེ་འགྲོ་ཐུབ་པ་ཡིན་པ་ཡིན་ན་ཏག་ཏག་ཅིག་ད་ཅིག་ཁ་ཡོད་ལག་ཡོད་ཅིག་ཁ་ནས་ལབ་པ་ནང་བཞིན་དོན་ལ་ཡང་འདུག་སེ་གནས་པ་ནང་བཞིན་ཅིག་ཡོང་ས་རེད་བསམ་བསམ་དེ་ཡོང་ས་རེད་རེད་བ། ཡིན་པ་ཡིན་དུས་ཨ་ནི་སོ་སོ་ཅིག་ལས་ཀ་ག་རེ་ཡིན་པ་ཡིན་ན་འདུག་སེ་སེམས་བསྐྱེད་དེ་ཟིན་པའི་ཐོག་ནས་གི་འདུག་བྱེད་ཐུབ་ཡིན་ན་དཔེ་ཡག་པོ་ཡོང་ས་རེད། ཨ་ནི་དེ་མཚམས་མཚམས་ལ་ང་རང་ཚོ་ལས་ཀ་ཡག་ག་རྐྱང་རྐྱང་ཡོང་གི་མ་རེད། ལས་ཀ་སྡུག་ག་མང་པོ་ཡོང་གི་རེད་བ། ལས་ཀ་སྡུག་ག་ཅིག་ཡོང་བ་ཡིན་པ་ཡིན་ན་རོ་ད་ཅིག་ལུས་ངག་ཐོག་ནས་སྡུག་པོ་ཞིག་བྱེད་དགོས་ཀྱི་ཡོད་ཡིན་ན། བྱ་བ་ཁོ་རང་གི་ངོ་བོའི་ཐོག་ནས་ད་སྡིག་པ་ཡིན་ཆོག་ཆོག་པ་བྱེད་རེད་བ། ད་དཔེ་སྐྱག་རྫུན་འདྲ་བཤད་པ་ཡིན་པ་ཡིན་ན་རེད་བ། བྱ་བ་ཁོ་རང་ངོ་བོ་དེ་ནི་སྐྱག་རྫུན་རེད། མི་དགེ་བ་རེད། ཡིན་པ་ཡིན་ན་ཡང་སྐྱག་རྫུན་དེ་བཤད་པ་ཡིན་ན་ཀུན་སློང་བཟང་པོ་ཅིག་གི་ཐོག་ནས། གཞན་ལ་ཕན་ཡས་ཀྱི་ཆེད་དུ་སྐྱག་རྫུན་བཤད་རྗེས་ཀུན་སློང་བཟང་པོ་ཞིག་ཡོད་ཆོག་གི་རེད་བ། ད་དེ་འདྲའི་གི་དེ་ང་ཕར་བཤད་དེ་དཔེ་གནོད་པ་རང་མེད། ཁོ་རང་ལ་ཕན་པ་འདྲ་པོ་ཅིག་དེ་ཡང་ཕར་ཅིག་སྐྱག་རྫུན་བཤད་དགོས་ཡ་དེ་དགོས་པ་དེ་འདྲས་ཅིག་གི་འདུག་ཡིན་བསམ་ནས་ཀུན་སློང་བཟང་པོ་ཅིག་ལ་ཕན་པའི་ཆེད་དུ། འོ་ད་དེ་འདུག་བྱས་པ་ཡིན་ན་ཨ་ནི་ཅིག་ང་ཚོ་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་དེ་ཚོ་ལ་ཡང་ད་བཅོས་མ་ཡིན་ན་བཅོས་མ་མ་ཡིན་པ་ན་ཡང་ཅིག་ལུས་ངག་གི་སྤྱོད་པ་གི་ཐོག་ནས་དམིགས་བསལ་ཏོག་ཙམ་ཏོག་ཙམ་ཅིག་སྣང་བ་ཡོད་རེད་བ། ཡོད་པ་ཡིན་པ་ཡིན་དུས་ཀྱི་འདུག་སེ་ཅིག་སྡིག་པ་མི་དགེ་བ་འདྲ་པོ་བྱས་པ་ཡིན་ན་ཀུན་སློང་དེ་སྡུག་ཅག་མ་བསྐུར་བའི་ཐོག་ནས། གཞན་ལ་ཕན་པ་ཅིག་མ་མཐའ་ལ་ཡང་གཞན་ལ་ཕན་པའི་ཆེད་དུ་ཡིན་པ། དེ་ལས་ཡང་ཆེ་ཙམ་ཐོབ་སོང་ན་ཆེ་སོང་ན་ཨ་ནི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་བྱས་ན་འགྲིག་གི་འདུག་ཨ་ཁོ། འོ་དེ་བྱས་པ་ཡིན་དུས་ཨ་ནི་ང་རང་ཚོ་ད་ཅིག་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ཏེ་ཁ་ཡོད་ལག་ཡོད་འདྲ་བ་ཅིག་འདུག་སེ་གསོལ་བ་གསོལ་བ་ཉི་མ་ཉིན་རེ་ལས་ཏག་ཏག་འདྲ་བ་ཅིག་ཡོང་ས་རེད་བསམ་བསམ་ཅིག་འདུག་སེ་ཞུ་ཡ་ཡིན། ལགས་སོ། ཨ་ནི་ དགེ་བཤེས་ལགས་ཀྱིས་སྤྱིར་བཏང་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་དབྱེ་བ་འདྲ་བོ། ད་གཙོ་བོར་ངེད་ཚོ་སོ་སོ་བྱང་ཆུབ་ཐོབ་དགོས་ཀྱི་འདུག་བསམ་པའི་གི་བསམ་བློ་ཙམ་དེ་ཤུགས་ཆེན་པོ་ཡོད་པའི་གི་སྐབས་སུ་སྨོན་པ་སེམས་བསྐྱེད་ཟེར་བ་ཅིག་བྱེད། ད་དཔེར་ན་སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར། བྱང་ཆུབ་སྤྱད་ཕྱིར་ཡང་ཡང་བསྐྱེད་པར་བགྱི་ཟེར་བའི་བཟོ་འདྲ་དེ་བྱས་ནས་སོ་སོ་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱ་བ་དེ་བྱེད་ཡོང་བའི་གི་གནས་སྐབས་སུ། ཨ་ནི་དེ་ད་འཇུག་པ་སེམས་བསྐྱེད་ཟེར་བ་དེ་ཤུགས་ཆེན་པོ་སླེབས་ཡོད་རེད་ཟེར་གྱི་འདུག་བྱ་བ་དངོས་སུ་མདོ་ཁོ་རང་ལས། བྱང་ཆུབ་སྨོན་པ་དང་བྱང་ཆུབ་ཁྱད་འཕགས་ཟེར། ཨ་ནི་འགྲོ་བ་དོན་དུ་འགྲོ་བ་ཡིན་ཟེར་ལབ་ཡོང་དུས། ཁོ་ཅིག་བསམ་བློ་གཏོང་བསྡད་པ་ཙམ་ད་ཅིག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ན་བསམ་ནས་བསམ་བློ་དེ་ཤུགས་ཆེན་པོ་ཡོང་བའི་གི་གནས་སྐབས་སུ་ད་ཅིག་ཁོ་སྨོན་པ་སེམས་བསྐྱེད་དང་བྱ་བ་དེ་དངོས་སུ་འཇུག་ཡོང་བ་དེ་བྱེད་ཡོང་དུས། ཨ་ནི་འཇུག་པ་སེམས་བསྐྱེད་ཟེར་བ་དེ་ཁྱད་པར་རང་དུ་ཡོད་ན་མེད་ན་གོ་དོན་འདྲ་བོ་ཅིག་དེའི་སྟེང་དུ་འགྲོ་རེད་ཟེར། ཨ་ནི་དེའི་ཚེ་མ་ད་དེའི་འཇུག་སྡོམ་ཟེར་བ་དེ་ལ་འབྲེལ་བ་ཆེན་པོ་ཡོད་བསྡད་ཀྱི་ཡོད་རེད་ཟེར། ཁོ་འཇུག་སྡོམ་ཟེར་བ་དེ་ཁས་ལེན་གྱི་རེད། ཁས་ལེན་ཡིན་ཟེར་དུས་ངས་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཀྱི་ཡིན་ཟེར་དམ་བཅའ་འདྲ་བོ་ཕུལ་ཚར་བ་ཡིན་ན། ཉི་མ་དེ་ནས་ལ་བཟུང་སྟེ་ཁོ་ལས་ཀ་དེ་བྱེད་དགོས་པ་དེ་ཆགས་བསྡད་ཀྱི་ཡོད་རེད། ཁོ་དམ་བཅའ་དེ་ཕུལ་ཚར་བ་ཡིན་ཙང་། འོ་དེ་འཇུག་སྡོམ་ཟེར་བ་དེ་ཡང་འབྲེལ་བ་ཅིག་ཡོད་རེད་ཟེར་བའི་བཟོ་འདྲ། ད་དེ་འདྲ་ཅིག་ཆགས་འོང་ད་ག་ཟེར་ན་འཇུག་སྡོམ་ཐབས་ལ་མ་ཉམས་པའི་གི་སྟེང་དུ། ཨ་ནི་གཏོང་བའི་བསམ་པའི་རྣམ་པ་སྤེལ་བའི་གི་དུས་ཉིད་ན། ཨ་ནི་སྤྱོད་པ་ཉམས་ལེན་བྱ་བས་དངོས་སུ་ཟིན་པ་ཟེར་བ་བཟོ་འདྲ་ཅིག་ལབ་ཡིན་རོ། དུས་རེ་དངོས་སུ་ཟིན་པ་ན། ཨ་ནི་སྤྱོད་པ་ཉམས་ལེན་བྱ་བས་དངོས་སུ་ཟིན་པ་ཡིན་གསུངས་རོ། ཨ་ནི་དགེ་བཤེས་ལགས་ཡིས་དེ་ནི་ཞིབ་ཆ་དེ་འདྲ་ཅིག་ཟིན་དང་མ་ཟིན་ཟེར་བ་དེ་ད་ལྟ་ཟིན་བྱ་ཟིན་བྱེད་གཉིས་ཀ་མངོན་གྱུར་དུ་ཡོད་དགོས་རེད། ད་ང་ཚོ་ཡིག་ཆ་ནང་ལ་དེ་འདྲ་ཅིག་ཡོད་དྲན་སོང་། ཨ་ནི་གཅིག་གཅིག་གིས་དངོས་སུ་ཟིན་པ་དང་མངོན་གྱུར་བས་ཟིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར་བའི་བཟོ་འདྲ། འོ་དེ་འདྲ་ཅིག་ཡོད་དྲན་སོང་། འོ་དེ་ལ་ཁོག་གཏོགས་ནས་དེ་འདྲ་ཅིག་གནང་སོང་དྲན་སོང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་དགེ་བཤེས་ལགས་དཔེ་གོ་བདེ་བོ་དཔེ་མི་སྲིད་པའི་ཡག་པོ་གསུངས་སོང་། ལྷག་ཏུ་ད་ཅིག་ནང་ཆོས་ཀྱི་གཞུང་ལུགས་ལ་མཚན་ཉིད་ཆོས་ར་ནང་ལ་རྩོད་པ་མང་པོ་རྒྱག་མ་མྱོང་མཁན་ཨེ་འདྲས་མང་པོ་ཅིག་བཏགས་ཡོད་རེད། ཨ་ནི་དེ་ཚོ་ལ་དམིགས་སུ་བཀར་བྱས་ནས་མར་ཉིན་རེའི་འཚོ་བའི་གི་ཁྲོད་དུ་མར་སྦྱར་བྱས་ནས། ཨ་ནི་གོ་བདེ་བོ་དཔེ་མི་སྲིད་པའི་ཡག་པོ་གནང་སོང་། ཨ་ནི་དགེ་བཤེས་ལགས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་རིང་དུས་ཚོད་ཀྱི་རྐྱེན་པས་མཚམས་དེ་ལ་ཞུ་ཡ་ཡིན། ཨ་ནི་རྗེས་མ་ནས་ལས་རིམ་གཞན་དག་ལ་མཇལ་ཆོག་པ་གྱིས་ཟེར་ནས་འོ་དེ་འདྲ་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ཚང་མ་བཀྲ་ཤིས་བདེ་ལེགས་ཞུ།